ཡོད་རེད། དེ་ལ་ང་ཚོ་ཞོ་འོ་མ་ཆང་ཤ་ཁུ་དེ་འདྲས་ལ་སོགས་པའི་ཨ་ནི་སྣུམ་བཅུད་ལྡན་པའི་ཟས་རིགས་སྐོམ་གང་རུང་ཅིག་ཨ་ནི་ཁྱེད་རང་གིས་ནམ་རྒྱུན་ལས་མང་ང་བསྟེན་ཐུབ་པ་ཡིན་ན་ཨ་ནི་དེ་གིས་ཁ་ས་གཉིད་ཁུག་ཡ་ལ་ཨ་ནི་ཕན་ཐོགས་ཐུབ་ཀྱི་རེད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ལྷན་རྒྱས་ངའི་ལེ་ཚན་འདིར་ཕེབས་པར་དགའ་བསུ་ཞུ། ཨ་ནི་ད་དེ་རིང་ངེད་ཀྱིས་བཤད་ཡ་གི་བརྗོད་བྱ་དེ་ག་རེ་རེད་ཞུས་པ་ཡིན་པ་ན། ཨ་ནི་ང་ཚོ་གཉིད་ཁུག་མི་ཐུབ་པའི་ནད་གཞི་འདིའི་སྐོར་ལ་ཨ་ནི་མདོར་བསྡུས་ཅིག་བཤད་ཡ་བྱས་པ་ཡིན། དེ་ཡང་ཐོག་མ་དེ་ད་ང་ཚོ་གཉིད་ཁུག་མི་ཐུབ་པའི་ནད་གཞི་དེ་དུས་ཐོག་ལ་མ་བཅོས་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་ཆགས་ཀྱི་རེད། ཉེས་སྐྱོན་ག་རེ་ཡོད་མེད་དེ་ཅིག་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་དུས་ཐོག་ལ་མ་བཅོས་ན་ཨ་ནི་སྙིང་རླུང་སྲོག་རླུང་དེ་འདྲས་ཀྱི་ནད་གཞི་ཅིག་ཨ་ནི་སྐྱེ་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ཁྱེད་རང་སྨྱོ་འགྲོ་ཡ། ཨ་ནི་སེམས་འཆོལ་འགྲོ་ཡ། དྲན་ཤེས་བརྟན་པོ་མེད་པ་ཆགས་ཡ། འོ་དེ་འདྲས་ཀྱི་ནད་གཞི་མང་པོ་ཅིག་སྐྱེ་བར་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་ད་ང་ཚོ་གཉིད་ཁུག་མི་ཐུབ་པའི་ནད་གཞི་དེ་ཡང་ཨ་ནི་དུས་ཐོག་ལ་བཅོས་དགོས་ཀྱི་ཡོད་རེད། ལགས་སོ། ད་འོ་ན་གཉིད་ཁུག་མི་ཐུབ་པའི་ནད་གཞི་དེ་རྒྱུ་མཚན་ག་རེ་བྱས་ནས་བྱུང་གི་ཡོད་རེད། རྒྱུ་རྐྱེན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ལ་ང་ཚོ་ནུས་པ་རྩུབ་པའི་རིགས་ད་བསྟེན་ཡ་མང་དྲགས་བྱས་ནས་རླུང་འཕེལ་དེ་འདྲས་ཀྱི་བྱས་བྱས་ཨ་ནི་ང་ཚོ་གཉིད་ཁུག་མི་ཐུབ་པའི་ནད་གཞི་ཆགས་ཀྱི་ཡོད་རེད། དེ་ཡང་ད་ང་ཚོ་ཀོ་ཧྥི་ཇ་དཀར་པོ་དེ་འདྲས་བཏུང་ཡ་མང་དྲགས་བྱས་ཨ་ནི་གཉིད་ཁུག་མི་ཐུབ་པ་དང་། ཡང་དགེ་འདུན་བཙུན་པ་ལ་སོགས་ཡིན་པ་ཡིན་ན་ཀློག་ཡ་འདོན་ཡ་མུ་མཐུད་བྱས་རྒྱུན་རིང་པོ་ཞེ་པོ་ཅིག་ཀློག་འདོན་དེ་འདྲ་བྱས་བྱས་ཨ་ནི་ཡང་གཉིད་ཁུག་མི་ཐུབ་པ་དཀའ་ངལ་འཕྲད་ཀྱི་རེད། དེ་མ་ཡིན་པ་ཨ་ནི་ནམ་རྒྱུན་ནས་གཉིད་བྲོ་བསྡད་དུས་ཡང་གཉིད་མ་ཉལ་གཉིད་བཀག་དེ་འདྲ་བྱས་བྱས་ཨ་ནི་ཡང་བྱུང་གི་ཡོད་རེད། དེ་མ་ཡིན་པ་ཨ་ནི་སེམས་ལས་ཀྱི་བྱས་ནས་བྱུང་གི་ཡོད་རེད། ད་སེམས་ལ་དཀའ་ངལ་འཕྲད་རྒྱུ། ཨ་ནི་སེམས་བསམ་བློ་བཏང་ཡ་མང་དྲགས་པ་དེ་འདྲ་བྱས་བྱས་ཡང་བྱུང་གི་ཡོད་རེད། ཨ་ནི་གཞན་པ་ད་སེམས་ལ་ཕོག་ཐུག་ད་སེམས་ལ་གློ་བུར་དུ་གནས་ཚུལ་སྟབས་མི་ལེགས་པ་དེ་འདྲའི་གོ་བྱས་ཨ་ནི་ཕོག་ཐུག་བྱུང་གི་ར། འོ་དེ་འདྲའི་སོགས་ཀྱི་ཨ་ནི་ང་རང་ཚོ་རླུང་འཕེལ་བྱས་ཨ་ནི་གཉིད་ཁུག་མི་ཐུབ་པའི་ནད་གཞི་དེ་ཨ་ནི་སྐྱེ་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་དེ་ལ་ང་ཚོ་དབྱེ་བ་ཁག་གཉིས་བཞག་ཡོད་རེད། གཙོ་བོ་དེ་ད་རླུང་གིས་བྱས་ཏེ་གཉིད་ཁུག་མི་ཐུབ་པ། ཨ་ནི་ཚ་བས་བྱས་ནས་གཉིད་ཁུག་མི་ཐུབ་པ་དེ་འདྲ་གཉིས་བཤད་ཀྱི་ཡོད་རེད། ད་དེའི་ནང་ནས་ད་གཙོ་བོ་དེ་རླུང་རང་གིས་བྱས་བྱས་ཨ་ནི་གཉིད་ཁུག་མི་ཐུབ་པའི་ནད་གཞི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཙོ་བོ་རླུང་དེ་བཅོས་བྱེད་དགོས་ཀྱི་ཡོད་རེད། དེ་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་ནས་སྟབས་བདེ་པོའི་ངང་ནས་སོ་སོའི་ངོས་ནས་བཅོས་བྱེད་ཀྱི་ཡོད་རེད། དེ་ལ་ང་ཚོ་ཞོ་འོ་མ་ཆང་ཤ་ཁུ་དེ་འདྲས་ལ་སོགས་པའི་ཨ་ནི་སྣུམ་བཅུད་ལྡན་པའི་ཟས་རིགས་སྐོམ་གང་རུང་ཅིག་ཨ་ནི་ཁྱེད་རང་གིས་ནམ་རྒྱུན་ལས་མང་ང་བསྟེན་ཐུབ་པ་ཡིན་ན་ཨ་ནི་དེ་གིས་ཁ་ས་གཉིད་ཁུག་ཡ་ལ་ཨ་ནི་ཕན་ཐོགས་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་འདི་མ་ཡིན་པ་ཨ་ནི་ནམ་རྒྱུན་མགོ་ལ་སྣུམ་བཅུག་བྱེད་ཡ། ཨ་ནི་རྣ་ཨམ་ཅོག་ནང་ལ་ཨ་ནི་སྣུམ་བཀང་བྱས་བཞག་ཡ། དེ་གས་ཀྱི་ཡིན་པ་ཡིན་ན་ཡང་གཉིད་ཁུག་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་སྤྱོད་ལམ་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་སོ་སོ་དགའ་བའི་གྲོགས། སོ་སོ་ད་སྐད་ཆ་བཤད་ས་ཡོད་ག་རེ་ལབ་དགོས་རེད། ད་བཤད་འདོད་པ་ཡོད་ས་གི་གང་ཟག་དེ་འདྲའི་དང་མཉམ་དུ་ཨ་ནི་སྐད་ཆ་བཤད་ཡ་དང་བསྡད་ཡ། ཨ་ནི་དེ་མ་ཡིན་པ་གནས་བསིལ་པོ་ཞེ་པོ་ལ་མ་ཡིན་བྱས་ཏེ་དྲོ་པོ་ཡིན་པ། ཨ་ནི་གློག་ཁྲ་ཆིལ་ལེ་ཁྲ་སིང་སིང་མ་ཡིན་པ་ཏེ་མུན་ཁུང་ཡིན་པ་དེ་འདྲའི་ལ་བསྡད་པ་སོགས་བྱས་ན་ཨ་ནི་གཉིད་ཁུག་ཐུབ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡིན། ད་གཞན་པ་འདི་ད་ཨ་ནི་མཚམས་མཚམས་ང་ཚོ་ད་རླུང་འདི་གིས་ད་ང་ཚོ་གཟུགས་པོའི་ནང་ལ་ཚ་བའི་ཆ་ཅིག་ཡང་ཡོད་ར། དེ་གས་དེ་འབུད་བྱས་ཨ་ནི་ཚ་བ་དེ་གིས་བྱས་བྱས་ཡང་ང་ཚོ་གཉིད་ཁུག་མི་ཐུབ་པ་ཆགས་ཀྱི་ཡོད་རེད། དེ་ད་དམིགས་བསལ་དེ་ཉིན་གུང་དང་མཚན་གུང་དེ་འདྲས་ཀྱི་ཆ་ལ་ཨ་ནི་གཉིད་ཁུག་མི་ཐུབ་པ་དཀའ་ངལ་འཕྲད་ཀྱི་ཡོད་རེད། དེའི་སྐབས་སུ་ད་ང་ཚོ་དེ་གི་གོང་དུ་ཞུས་ཀྱོག་གི་སྤྱོད་ལམ་དེ་གས་ལས། ཨ་ནི་ལྡོག་ཕྱོགས་འདི་བསྟེན་དགོས་ཀྱི་རེད་ཞུ། དེ་ཡང་ད་ང་ཚོ་མར་གསར་ཨ་ནི་ད་ར་དེ་འདྲས་ཀྱི་ད་ང་ཚོ་བསྟེན་དགོས་ཀྱི་ཡོད་རེད་ཞུ། མར་གསར་གྱི་ད་བྱུག་པ་བྱེད་ཡ་དང་དེ་མ་ཡིན་པ་ཨ་ནི་ང་ཚོ་སོ་སོའི་གདོང་པ་མགོ་དེ་འདྲས་ལ་ཨ་ནི་ཆུ་གྲང་མོ་བཅག་བཅག་བཅག་བྱས་སོ་སོ་ད་ཆུ་ལྕག་རྒྱག་ཡ་དང་འོ་འདྲ་བྱས་བྱས་བསིལ་བའི་གནས་ལ་སྡོད་ཡ་དེ་འདྲས་ཀྱི་བྱས་བྱས་བཅོས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་ངེད་ཀྱི་གཉིད་ཁུག་མི་ཐུབ་པའི་ལེ་ཚན་འདི་ཡིན་པ་ན་ཨ་ནི་ཐུང་ཐུང་བྱས། ཨ་ནི་ཐུང་ཐུང་ཅིག་ལས་མེད། གཙོ་བོ་འདི་ད་ཚང་མས་ཀྱི་ད་གོ་བདེ་བོ་ཡོང་ཡག་ཆེད་དུ་རང་ཡིན། ལགས་སོ། ཨ་ནི་ང་ཚོ་ལེ་ཚན་ཕྱི་མའི་ནང་ལ་མཇལ་ཡོང་། ལྷན་རྒྱས་ཐུགས་ཅག་གནང་གོ། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་བསམ་ཚུལ་དྲི་བ་ག་རེ་ཡོད་པ་ཡིན་ན་ཨ་ནི་མཆན་འགོད་གནང་རོགས་ཞུ་ཡ་ཡིན། སོ་ཐུགས་རྗེ་གནང་།